འོ་ཡ། ངོ་སྤྲོད་གནང་དང་། Introduce yourself briefly. ད། ང་མིང་དཔལ་ལྡན་ཡིན། ང་ཨ་རི་ནས་ཡིན། ད་ལྟ་ངའི་སློབ་གྲྭ་གི་གུང་སེང་རེད། དབྱར་ཁ་གི་གུང་སེང་། དེ་ཡིན་ཙང་ང་ད་ལྟ་རྡོར་གླིང་ལ་ཡོད། རྡོར་གླིང་ལ་རྒན་ལགས་མཉམ་དུ་ཟླ་བ་འདི་འགོ་ཚུགས། ཟླ་བ་གི་འགོ་ཚུགས། I've started this month. འགོ་བཙུགས་པ་ཡིན། ཟླ་བ་འདི་འགོ་ཚུགས་པ་ཡིན། ང་རྒན་ལགས་ཟླ་བ་ལགས་མཉམ་དུ་བོད་སྐད་སྦྱང་གི་ཡོད། ངའི་བོད་སྐད་ཡར་རྒྱས་འགྲོ་གི་འདུག་འོ་ཡ། ལགས་སོ། ད། ད་ང་ཁྱེད་རང་ངེད་ཀྱི་བི་ཌི་ཡོ་ལ་ཁྱེད་རང་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡིན། འོ་ཡ་ཡ། ང་དང་པོ་གཅིག་དེ་གཅིག་ལབ་ཀྱི་ཡིན། འོ་གསུངས་དང་། གསུངས་དང་། ད་འདི་ངའི་རྒན་ལགས་རེད། རྒན་ལགས་ཀྱི་ལོ་20་ཚོང་ན། 25། རྒན་ལགས་ཀྱི་ལོ་25་བོད་སྐད་ལབ་ཡ་ཉམས་མྱོང་ཡོད་རེད། རྒན་ལགས་ཀྱི་སློབ་ཕྲུག་འཛམ་བུ་གླིང་ལ་ག་ས་ག་ལ་ཡོད་རེད། ཝི་ཡེད་ནམ་དང་ཡུ་རོབ་དང་ཨ་མེ་རི་ཀ། ཨོ་རི་གོན་དང་ཐའི་ལེན་རེད། ཐའི་ལེན། ཐའི་ལེན་དང་ག་ས་ག་ལ་ཡོད། ག་ས་ག་ལ་ཡོད་རེད། ད་རྒན་ལགས་གཅིག་གསུང་གི། གསུང་རོགས་གནང་། གསུང་རོགས། རྒན་ལགས་གཅིག་གསུང་རོགས་གནང་། འོ་ཡ། ད་དཔལ་ལྡན་ལགས་ད་ལྟ་ཁོ་རང་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། ཨ་ནི་ད་ལྟ་གུང་སེང་གི་སྐབས་ལ་སོ་སོའི་སྐད་གལ་ཆེན་པོ་ཡིན་པ་མཁྱེན་ནས། ཨ་ནི་ཉི་མ་གཅིག་ལ་ཆུ་ཚོད་4-5་དེ་འདྲའི་བོད་སྐད་སྦྱང་གནང་གི་ཡོད་རེད། ཨ་ནི་ས་ཕྱོགས་གཞན་པ་ལ་བཞུགས་མཁན་ཚོས་ཁོ་རང་ལ་དཔེ་གཟིགས་བྱས། Taking example. དཔལ་ལྡན་ལ་དཔེ་གཟིགས་བྱས་ཁྱེད་རང་ཚོས་ཡང་བོད་སྐད་ལ་དོ་སྣང་གནང་རོགས་གནང་རེ་འདུན་ཞུ་གི་ཡིན། འོ་ཡ། ད་ང་ཚོ་དང་པོ་བོད་སྐད་ནས་དབྱིན་ཇིའི་སྐད་ལ་བསྒྱུར་ཐུབ་ཀྱི་ཡོད་མེད་ང་ཚོ་ལྟ་གི་ཡིན་ད། I learned Tibetan. I learned to read and write Tibetan in New York. ནིའུ་ཡོག་ལ་བོད་སྐད། བོད་ཡིག script. ནིའུ་ཡོག་ལ་བོད་ཡིག་བྲིས། To read and to write. ནིའུ་ཡོག་ལ་བོད་ཡིག་བྲིས་དང་། བྲིས་ཡ་དང་། བྲིས་ཡ་དང་ཀློག་ཡ། I learned. I learned. སྦྱངས་པ་ཡིན། སྦྱངས་པ་ཡིན། ཨ་ནི། I plan to learn Tibetan next year. ལོ་རྗེས་མ་ལ་བོད་སྐད་སྦྱང་ཡ་འཆར་གཞི་ཡོད། ལོ་རྗེས་མ་ལ་དགོས་མ་རེད། Next year. ལོ་རྗེས་མ། ལོ་རྗེས་མ། འཆར་གཞི་ཡོད། རེད། ང་ཚོ་ད་ལྟ་ག་པར་བྱེད་ཀྱི་ཡོད་ཟེར་ན། Adverb. You have to listen attentively. དོ་སྣང་བྱས་ནས། དོ་སྣང་བྱས་ནས་ཉན་དགོས་རེད། རེད། ཨ་ནི། Is it allowed to smoke in a restaurant in India? རྒྱ་གར་ལ་ཐ་མག་འཐེན་ཆོག་གི་ཡོད་རེད་པས། རེད། རྒྱ་གར་ལ་ཟ་ཁང་ལ་ཐ་མག་འཐེན་ཆོག་གི་ཡོད་རེད་པས། I have never been to Bhutan. ང་འབྲུག་ཡུལ་ལ་འགྲོ་མ་མྱོང་། My mother has never been to Bhutan. Third person. ངའི་ཨ་མ་ལགས་ཀྱིས་འབྲུག་ཡུལ་ལ་འགྲོ་མྱོང་ཡོད་མ་རེད། ད། My mother has never been to, the verb of moment རེད། དེ་སོང་ཙང་adjective དགོས་མ་རེད། ངའི་ཨ་མ་ལགས་ཀྱིས་དགོས་མ་རེད། Verb of moment. ངའི་ཨ་མ་ལགས་འབྲུག་ཡུལ་ལ་ཕེབས་མྱོང་ཡོད་མ་རེད། ཡང་བསྐྱར་ཐེངས་གཅིག་གསུངས་དང་། ངའི་ཨ་མ་ལགས་འབྲུག་ཡུལ་ལ་ཕེབས་མྱོང་ཡོད་མ་རེད། རེད། ཨ་ནི། Money is a must. Money is indispensable. དངུལ་མེད་ཐབས་མེད་པ་རེད། དངུལ་མེད་ཐབས་མེད་པ་རེད། ཏག་ཏག་རེད། You have no choice but to consult a doctor. ཨམ་ཆི་གོ་བསྡུར་བྱེད། ཨམ་ཆི་གོ་བསྡུར་བྱེད་རང་བྱེད་བྱེད་རང་ཉིད་ཀྱི་ཐབས་མཁྱེན་ན་འགྲིག་རེད། འགྲིག་གི་འགྲིག་གི་རེད། ཨམ་ཆི་ལ་གོ་བསྡུར་བྱེད། You have no choice but to ཨམ་ཆི་ལགས་ལ་གོ་བསྡུར་མ་བྱེད་རང་བྱེད་རེད། ཨམ་ཆི་ལགས་ལ་གོ་བསྡུར་མ་བྱེད་རང་བྱེད་རེད། I hope you would recover soon. ཁྱེད་རང་མགྱོགས་པོ་ཐར་བ་ཤོག་ཁྱེད་ I hope. མགྱོགས་པོ་ཐར་པའི་མགྱོགས་པོ་ཐར་པའི་རེ་བ་ཡོད། ཁྱེད་རང་མགྱོགས་པོ་དྲག་པའི་རེ་བ་ཡོད། ཏག་ཏག་རེད། You have to keep trying, keep trying. You have to keep trying. ཁྱེད་རང་དོ་སྣང་བྱེད་བྱེད། Try. ཁྱེད་རང་དོ་སྣང་བྱེད་ཡ་ དོ་སྣང་བྱེད་ཟེར་ན་ to pay attention རེད་པ། You have to keep trying. ཁྱེད་རང་ཐབས་ཤེས་བྱེད་བྱེད་རང་བྱེད་རེད། ཁྱེད་རང་ཐབས་ཤེས་བྱེད་བྱེད་པ་བྱེད་དགོས་རེད། ཨོ། ཁྱེད་རང་ཐབས་ཤེས་བྱེད་བྱེད་པ་བྱེད་དགོས་རེད། I was told that one should keep trying. ཐབས་ཤེས་བྱེད་བྱེད་པ་བྱེད་པ་རེད་ས། ཐབས་ཤེས་བྱེད་བྱེད་པ་བྱེད་དགོས་རེད་ས། ཐབས་ཤེས་བྱེད་བྱེད་ཐབས་ཤེས་བྱེད་བྱེད་པ་བྱེད་དགོས་རེད་ས། I want to keep trying. ཐབས་ཤེས་བྱེད་བྱེད་པ་བྱེད་འདོད་ཡོད། ཏག་ཏག་རེད། I plan to keep trying. ཐབས་ཤེས་བྱེད་བྱེད་པ་བྱེད་ཡ་འཆར་གཞི་ཡོད། རེད། ཨ་ནི། It has been one month since I started learning Tibetan. ང་བོད་སྐད་སྦྱང་ཡ་ཟླ་བ་གཅིག་ལས་མང་ང་ཕྱིན་སོང་། ང་བོད་སྐད་སྦྱང་ཡ་འགོ་བཙུགས་ནས། Since I started. ང་བོད་སྐད་སྦྱང་ཡ་འགོ་བཙུགས་ནས་ཟླ་བ་གཅིག་ཕྱིན་སོང་། It has been one month since I started learning Tibetan. It's been more than one month, right? Okay, more than one month. ངས་བོད་སྐད་སྦྱང་ཡ། ངས་བོད་སྐད་སྦྱང་ཡ་འགོ་ཚུགས་ནས་ཟླ་བ་གཅིག་ན་ཟླ་བ་གཅིག་ལས་མང་ང་ཕྱིན་སོང་། ཏག་ཏག་རེད། བོད་སྐད་སྦྱང་ཡ་འགོ་བཙུགས་ནས་ཟླ་བ་གཅིག་ལས་མང་ང་ཕྱིན་སོང་། It is better to consult a doctor before taking medicine. It is better to consult a doctor before taking medicine. དངུལ། སྨན་ཟ་བའི་སྔོན་ལ་ཨམ་ཆི་ལ་གོ་བསྡུར་བྱས་ན། ཨམ་ཆི་ལ་གོ་བསྡུར་བྱས་ན་ཡག་ག་ཡོད་རེད། ཏག་ཏག་རེད། ཨ་ནི། How about waiting until they come? ཁོང་ཚོ་མ་ཕེབས་བར་དུ་སྒུག་ན་ག་འདྲས་འདུག་ག་འདྲས་འདུག་ག་འདྲས་འདུག་ཁོང་ཚོ་མ་ཕེབས་བར་དུ། ཁོང་ཚོ་མ་ཕེབས་བར་དུ་སྒུག་ན་ག་འདྲས་འདུག་ཁོང་ཚོ་མ་ཕེབས་བར་དུ་སྒུག་ན་ག་འདྲས་འདུག This འདི་སེལ་ན། འགྲིག་གི་རེད། སེལ་རེད། ཡག་ག་ཡོད་གི། ཨོ་འདི་པ་ལག་འདི་འཐེན་ད། ཨོ། Do you want me to teach you English? ཁྱེད་རང་བོད་སྐད། ཁྱེད་རང་ལ། ཁྱེད་རང་ལ་བོད་སྐད་བསླབ་ཡ། ཁྱེད་རང་ལ་བོད་སྐད། ང་ལ་བསླབ། ཁྱེད་རང་བོད་སྐད་བསླབ། Do you want me to? ཁྱེད་རང་བོད་སྐད་བསླབ་ཡ། བསླབ་དགོས། ཁྱེད་རང་བོད་སྐད་བསླབ་དགོས། ཁྱེད་རང་ལ་བོད་སྐད་བསླབ་དགོས་པས། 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 ཁྱེད་རང་བོད་སྐད་བསླབ་དགོས་པས། It was English, right? ཁྱེད་རང་ལ་དབྱིན་ཇི་བསླབ་དགོས་པས། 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 Should I go and do the shopping? Should I? ཉོ་ཆ་རྒྱབ་ག་ཉོ་ཆ་རྒྱབ་ག་འགྲོ་ག་ད་should I རེད་བ། Verb past tense ལ་ཉོ་ཆ་རྒྱབ་ག་ཕྱིན་ག་ཉོ་ཆ་རྒྱབ་ག་ཕྱིན་ག Shall we? Should I? Shall we go and do the shopping? ང་ཚོ་ཉོ་ཆ་རྒྱབ་ག་ཕྱིན་གེ། Shall we འགྲོ་གེ། Should I ཕྱིན་ག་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 ཕྱིན་ག Should I go and do the shopping? Should I? ང་ཉོ་ཆ་རྒྱབ་ག་ཕྱིན་འགྲོ་ག Should I ཕྱིན་ག་ཕྱིན་ག Should I go and do the shopping? ང་ཉོ་ཆ་རྒྱབ་ག་ཕྱིན་ག Shall we go and do the shopping? ང་ཚོ་ཉོ་ཆ་རྒྱབ་ག་འགྲོ་ག or is ཕྱིན་འགྲོ། འགྲོ་ག Shall we? Should I? Shall we འགྲོ་གེ། Shall འགྲོ་གེ། Should I ཕྱིན་ག Did you try to explain it? Did you try to explain it? འགྲེལ་བཤད་རྒྱབ་ཡ་ཐབས་ཤེས་བྱས་པས། ཏག་ཏག་རེད། Didn't you try to explain it? Didn't you? ཁྱེད་རང་འགྲེལ་བཤད་རྒྱབ་ཡ་ཐབས་ཤེས་མ་བྱས་པས། མ་བྱས་པའི་ནང་ལ་you ཡོད་རེད། ཁྱེད་རང་མ་ལབ་ན་འགྲིག་གི་རེད། འགྲེལ་བཤད་རྒྱབ་ཡ་ཐབས་ཤེས་མ་བྱས་པས། འགྲེལ་བཤད་རྒྱབ་ཡ་ཐབས་ཤེས་མ་བྱས་པས། Did I tell you about it? Did I tell you about it? ངས་ཁྱེད་རང་འདིའི་སྐོར་ལ་ལབ་སོང་ངས། ངས་subject indirect object ཁྱེད་རང་ལ། ངས་ཁྱེད་རང་ལ་དེའི་སྐོར་ལ་ལབ་སོང་ངས། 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 Didn't I tell you about it? Didn't I? ང་ཁྱེད་རང་ལ་དེའི་སྐོར་ལ་ལབ་མ་སོང་ངས། ངས་subject ངས་ཁྱེད་རང་ལ་དེའི་སྐོར་ལ་ལབ་མ་སོང་ངས། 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 India is bigger than Nepal. བལ་ཡུལ་ལས་རྒྱ་གར་ཆེ་བ་ཡོད་རེད། བལ་ཡུལ་ལས་རྒྱ་གར་ཆེ་བ་ཡོད་རེད། India is way bigger than Nepal. བལ་ཡུལ་ལས་རྒྱ་གར་ག་ཆེན་གྱི་ཆེ་བ་ཡོད་རེད། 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 How far is the monastery? དགོན་པ་འདི་ཐག་རིང་ལོས་ཡོད་རེད། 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 The monastery is quite far. དགོན་པ་འདི་ཐག་རིང་པོ། དགོན་པ་འདི་ཐག་རིང་སེ་ཡོད་རེད། The monastery is quite far. དགོན་པ་དེ་ཐག་རིང་སེ་ཡོད་རེད། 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 The monastery is not so far. དགོན་པ་འདི་ཐག་རིང་པོ་རང་ཡོད་མ་རེད། དགོན་པ་དེ་ཐག་རིང་པོ་རང་ཡོད་མ་རེད། དགོན་པ་དེ་ཐག་རིང་པོ་རང་ཡོད་མ་རེད། Learning Tibetan is not that difficult. Not that difficult. བོད་སྐད་སྦྱང་ཡ་དཀའ་ལས་ཁག་པོ་རང་ཡོད་མ་རེད། Not that difficult. བོད་སྐད་སྦྱང་ཡ། བོད་སྐད་སྦྱང་ཡ་དཀའ་ལས་ཁག་པོ་མེད་པ་མ་རེད། དཀའ་ལས་ཁག is not that དཀའ་ལས་ཁག་པོ། བོད་སྐད་སྦྱང་ཡ་དེ་ཙམ་གྱི་དཀའ་ལས་ཁག་པོ་ཡོད་མ་རེད། Not that. དེ་ཙམ་གྱི། དེ་ཙམ་གྱི། Then འདི་ཁྱད་པར་ག་རེ་རེད། ག་གི་དང་ག་གི། མེད་པ་མ་རེད། མེད་པ་མ་རེད་ཟེར་ན་it is not that. ནས་ཁྱེད་རང་ད་ལྟ་it's not that གསུངས་སོང་། དེ་ཙམ་གྱི། It is not that difficult. It is not that I don't want to. འདི་ཁ་ཁ་རེད། I will do as I was told by the doctor. ཨམ་ཆི་གིས་ལབ་ནས། ཨམ་ཆི་གིས་ལབ། ཨམ་ཆི་གིས་གསུངས་པས། As I was told. As I was གསུངས་པ་ནང་བཞིན། ཨམ་ཆི་གིས་གསུངས་པ་ནང་བཞིན། ནང་བཞིན། ནང་བཞིན། ཨམ་ཆི་གིས་གསུངས་པ་ནང་བཞིན་བྱེད་ཀྱི་ཡིན། ཏག་ཏག་རེད། ཨམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་བྱེད་ཀྱི་ཡིན། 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 It is not that I don't want to learn Tibetan. བོད་སྐད། བོད་སྐད་སྦྱང་ཡ་དེ་ཙམ་གྱིས། འདི་ཁ་ཁ། དེ་ཙམ་གྱིས is not that big. It is not that I don't want to learn Tibetan. བོད་སྐད་སྦྱང་ཡ་མེད་པ་མ་རེད། It's not that I don't want to learn Tibetan. ང་བོད་སྐད་སྦྱང་འདོད་མེད་པ་མ་རེད། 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 One should not waste one's time. དུས་ཚོད་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། One should not commit sin. སྡིག་པ་བསགས་རྒྱུ་ཡོད་མ་རེད། One should not tell lies. རྫུན་བཤད་རྒྱུ་ཡོད་མ་རེད། I am going to come soon. ང་མགྱོགས་པོ་ཡོང་གི་ཡིན། ཡོང་ཡ་ཡིན། I'm going to come soon. ང་མགྱོགས་པོ་ཡོང་ཡ་ཡིན། ང་མགྱོགས་པོ་ཡོང་ཡ་ཡིན། I'm going to come soon. ང་མགྱོགས་པོ་ཡོང་ཡ་ཡིན། ང་མགྱོགས་པོ་ཡོང་ཡ་ཡིན། Learning Tibetan got easier, simple past. བོད་སྐད་སྦྱང་ཡ་ལས་སླ་རུ་ཕྱིན་སོང་། རེད། Present perfect. Learning Tibetan has gotten easier. Present perfect. བོད་སྐད་སྦྱང་ཡ་ལས་སླ་རུ་འགྲོ་གི་འདུག Present perfect. བོད་སྐད་ཨིན་ཇི་ལ་ག་འདྲ་སོང་སེན་ཊེན་སི་ག་ It has gotten easier to learn Tibetan. བོད་སྐད་སྦྱང་ཡ་ལས་སླ་པོ་འགྲོ་གི་འདུག Present perfect རེད་པ། བོད་སྐད་སྦྱང་ཡ་ལས་སླ་རུ་ཕྱིན་འདུག་བོད་སྐད་སྦྱང་ཡ་ལས་སླ་རུ་ཕྱིན་ཤག It has gotten easier to learn Tibetan. ག་འདྲ་ལབ་དགོས་རེད། བོད་སྐད་སྦྱང་ཡ་ལས་སླ་རུ་ཕྱིན་འདུག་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 བོད་སྐད་སྦྱང་ཡ་ལས་སླ་རུ་ཕྱིན་འདུག Present, simple present. It is getting easier to learn Tibetan. བོད་སྐད་སྦྱང་ཡ་ལས་སླ་རུ་འགྲོ་གི་འདུག་བོད་སྐད་སྦྱང་ཡ་ལས་སླ་རུ་འགྲོ་གི་འདུག་བོད་སྐད་སྦྱང་ཡ་ལས་སླ་རུ་འགྲོ་གི་འདུག Learning Tibetan will get easier, simple future. བོད་སྐད་སྦྱང་ཡ་ལས་སླ་རུ་འགྲོ་གི་རེད། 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 Now you have subject in this sentence. I improved my Tibetan, simple past. ང་བོད་སྐད་ཡར་རྒྱས་བཏང་པ་ཡིན། I have, present perfect. I have improved my Tibetan. ང་བོད་སྐད་ཡར་རྒྱས་བཏང་གི་ཡོད། I have improved. ཡར་རྒྱས་བཏང་གི་ཡོད། བཏང་གི་ཡོད། I am. Oh, I have improved. ངས་བོད་སྐད་ཡར་རྒྱས་བཏང་ཡོད། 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 I am improving my Tibetan. ངས་བོད་སྐད་ཡར་རྒྱས་བཏང་གི་ཡོད། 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 I will improve my Tibetan. ངས་བོད་སྐད་ཡར་རྒྱས་བཏང་གི་ཡིན། What did you say? ཁྱེད་རང་ག་རེ་གསུངས་སོང་། ངས། Did you? What did you say? ཁྱེད་རང་ག་རེ་གསུངས་པས། And ཁྱེད་རང་མ་ལབ་ན་འགྲིག་རེད། ག་རེ་གསུངས་པས། ག་རེ་གསུངས་པས། What are you saying? ག་རེ་གསུང་གི་ཡོད། What will you tell them? ཁོང་ཚོ་ལ་ག་རེ་གསུང་གི་ཡིན། What did the teacher say? དགེ་རྒན་གྱིས་ག་རེ་གསུངས་སོང་། What is the teacher saying? Simple present. དགེ་རྒན་གྱིས་ག་རེ་གསུང་གི་འདུག What will the teacher tell them? Future tense. དགེ་རྒན་གྱིས་ཁོང་ཚོ་ལ་ག་རེ་གསུང་གི་རེད། Comprehension. བལ་ཡུལ་ལ་ཉི་མ་ག་ཚོད་བཞུགས་ཡ་འཆར་གཞི་ཡོད། ངས་ཁྱེད་རང་ལ། ལན་རྒྱབ་དགོས་རེད་བོད་སྐད་ལ། ལན། Answer or explain? Answer. Answer. བལ་ཡུལ་ལ་ཉི་མ་ག་ཚོད་བཞུགས་ཡ་འཆར་གཞི་ཡོད། བལ་ཡུལ་ལ་བདུན་ཕྲག་གཉིས་བསྡད་ཡ་འཆར་གཞི་ཡོད། ཨ་ནི། ཁྱེད་རང་ལ་བཀའ་འདྲི་གཅིག་ཞུས་ན་འགྲིག་གི་རེད་པས། བཀའ་འདྲི་གཅིག་ ཞུས་ན་འགྲིག་གི་རེད་པས། རེད། བཀའ་འདྲི་གཅིག་ཞུས་ན་འགྲིག་གི་རེད། ད། Of course you can ལབ་ན་འགྲིག་ད་འགྲིག་འགྲིག་ད་འགྲིག་ཁྱེད་རང་ལ་བཀའ་འདྲི་གཅིག་ཞུས་ན་འགྲིག་གི་རེད་པས། འགྲིག་ད་འགྲིག་རྒྱ་གར་ལ་ཟ་ཁང་ལ་ཐ་མག་འཐེན་ཆོག་གི་ཡོད་རེད་པས། རྒྱ་གར་ལ་ཟ་ཁང་ལ་ཕྱི་ལོགས་ས་ཆ་ཡོད་ན། ཕྱི་ལོགས་ས་ཆ་ཡོད་ན། ཐ་མག་འཐེན་ཆོག་གི་ཡོད་རེད། ཨ་ལེ། ཨ་ནི། ཁྱེད་རང་ཟླ་བ་ག་ཚོད་བོད་སྐད་སྦྱངས་པས། བོད་སྐད་ད་ང་ ལོ་གསུམ་པའི་སྔོན་ལ། ལོ་གསུམ་གྱི་སྔོན་ལ། ལོ་གསུམ་གྱི་སྔོན་ལ་ང་བོད་སྐད་ཟླ་བ་གཅིག་སྦྱངས་པ་ཡིན། ཡིན་ནའི་དེ་ནས། དེ་ནས། Thereafter. དེ་ནས་ང་བོད་སྐད་གཅིག་སྦྱངས་མེད། བོད་སྐད་གཅིག at all. རྩ་བ་ནས་སྦྱངས་མེད། ང་རྩ་བ་ནས་སྦྱངས་མེད། ད་འདི་དབྱར་ཁ་ལ་འགོ་ཚུགས་པ་ཡིན། འགོ་བཙུགས་པ་ཡིན། འགོ་བཙུགས་པ་ཡིན། ཨ་ནི་བོད་སྐད་རྒྱབ་ཡག་གོ་སྐབས་རག་གི་འདུག་གས། བོད་སྐད་རྡོ་རྗེ་གླིང་ལ་གོ་སྐབས་ཡག་པོ་ཅིག་རག་གི་འདུག་ཨ་ནི་ཁྱེད་རང་ཉི་མ་གཅིག་ལ་ཆུ་ཚོད་ག་ཚོད་བོད་སྐད་སྦྱང་གི་ཡོད། ཉི་མ་གཅིག་ལ་ད་གཟའ་ཟླ་བ་ནས་གཟའ་པ་སངས། གཟའ་པ་སངས། Wednesday. Wednesday. གཟའ་ཟླ་བ། གཟའ་ལྷག་པ། ལྷག་པ། གཟའ་ཟླ་བ་ནས་གཟའ་ལྷག་པ་ཉི་མ་ལ། བར་དུ་རེད་པས། Till. ཉི་མ་ཆུ་ཚོད་ལྔ་བོད་སྐད་སྦྱང་གི་ཡོད། ཨ་ལེ། གཟའ་ཟླ་བ་ནས་གཟའ་ལྷག་པ་བར་དུ་ཉི་མ་གཅིག་ལ་ཆུ་ཚོད་ལྔ་བོད་སྐད་སྦྱང་གི་ཡོད། ཨ་ནི་ཁྱེད་རང་འདི་འདྲའི་ད་དེང་སང་མི་ཚང་མ་ལ་མོ་བཱིལ་ཡོད་རེད་པ། ཨ་ནི་མོ་བཱིལ་ལ་འདི་འདྲའི་བོད་སྐད་ཐོག་ལ་བརྙན་ཐུང་མང་པོ་ཡོད་རེད་པ། བརྙན་ཐུང་འདི་ཚོ་ཁྱེད་རང་ཉན་གྱི་ཡོད་པས། དགོང་དག་ཉི་མ་རྟག་པར་ང་བརྙན་ཐུང་ཝི་ལོག་ལྟ་བུ་ཐབས་ཤེས་བྱེད་ཡ། ཉན་ཡ་ཐབས་ཤེས་བྱེད་ཀྱི་ཡོད། ཉན་ཡ་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་ཡོད། ཨ་ནི་བརྒྱ་ཆ་ག་ཚོད་ཧ་གོ་གི་འདུག་བརྒྱ་ཆ་ག་ཚོད། བརྒྱ་ཆ། Words. What percentage? བརྒྱ་ཆ། བརྒྱ་ཆ་དངོས་གནས་བྱས་ན་ཝི་ལོག་གི་ཌེ་ལི་ཉི་མ་ཌེ་ལི་ཀོན་ཝར་སེ་ཤན། ཀོ་ལོ་ཀི་ཡལ་ཀོན་ཝར་སེ་ཤན། ག་རེ་ཟ། ཕལ་སྐད། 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 བརྒྱ་ཆ་70 80ཧ་གོ་གི་ཡོད། ཡིན་ནའི་ང་ཡིན་ནའི་བརྙན་ཐུང་གི་ནང་པའི་ཆོས་རེད། How you say or? ཡང་ན། ཡང་ན་སྐུ་མདུན་གྱིས་གཅིག་ལབ་དུས་ང་གཅིག་གསུང་དུས། གཅིག་གསུང་དུས་ང་མང་ཆེ་ཧ་གོ་གི་མི་འདུག་མང་ཆེ་བ་ཧ་གོ་གི་མི་འདུག་ཨ་ལེ། ཨ་ནི། May I come in? ང་ཡོང་ན་འགྲིག་གི་རེད་པས། May I? ང་ཡོང་པ་ཅིག་ང་ཡོང་པ་ཅིག་ང་ཡོང་ཆོག་པ་ཅིག་ང་ཡོང་ཆོག་པ་ཅིག་ང་ཡོང་ཆོག་པ་ཅིག May I use your pen? ཁྱེད་རང་སྨྱུ་གུ། ཁྱེད་རང་གི་སྨྱུ་གུ། ཁྱེད་རང་གི་སྨྱུ་གུ་བེད་སྤྱོད་བཏང་ན་འགྲིག་གི་རེད་པས། བེད་སྤྱོད་བྱེད་ཆོག་པ་ཅིག May I? བེད་སྤྱོད་བྱེད་ཆོག་པ་ཅིག་ཐེངས་གསུམ་གསུངས་ལ། ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག་ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག་ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག་ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག་ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག་ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག་ཁྱེད་རང་གི་སྨྱུ་གུ་བེད་སྤྱོད་བྱེད་ཆོག་པ་ཅིག Okay, the hypothetical sentences. You should have prepared well in advance. Well in advance. སྔོན་ཚུད་ནས། སྔོན་ཚུད་ནས་གྲ་སྒྲིག་བྱེད། སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་རེད་པ། You should have prepared well in advance. སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་རེད་པ། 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 You shouldn't have told them. Hypothetical sentence. You shouldn't have told them. ཁོང་ཚོ་ལ་མ་ལབ། ཁོང་ཚོ་ལ་མ་གསུང་། མ་གསུང་། མ་གསུང་དགོས་མ་རེད་པ། མ་གསུང་། གསུང་མ། ཁོང་ཚོ་ལ་གསུང་། You shouldn't have told him. ལ་ང་དེ་གི་You should have told me. ང་ལ་ལབ་དགོས་རེད་པ། You shouldn't have told them. ཁོང་ཚོ་ལ། Negative, shouldn't. ཁོང་ཚོ་ལ་མ་ལབ་དགོས་རེད་པ། ཁོང་ཚོ་ལ་མ་ལབ་དགོས་རེད་པ། And to be polite, ཁོང་ཚོ་ལ་མ་གསུང་དགོས་རེད་པ། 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 I shouldn't have wasted my time. ང་དུས་ཚོད་འཕྲོ་བརླག་བཏང་། I shouldn't have wasted my time. ང་དུས་ཚོད་འཕྲོ་བརླག་མ་བཏང་དགོས་རེད་པ། ང་དུས་ཚོད་འཕྲོ་བརླག་མ་ First person གི་སྐོར་ལ་བཤད་ཀྱི་ཡོད་རེད་པ། I shouldn't have wasted my time. Negative རེད་པ། ཏག་ཏག་ཡིན། དུས་ཚོད་འཕྲོ་བརླག་མ་བཏང་ནས་ཏག་ཏག་ཡིན། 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 I should have made plans. I should have made plans before going. ང་ཕྱིན་པའི་སྔོན་ལ་འཆར་གཞི། འཆར་གཞི། I should འཆར་གཞི་བཟོས་ན་ཏག་ཏག་ཡིན། འཆར་གཞི་བཟོས་ནས་ཏག་ཏག་ཡིན། འཆར་གཞི་བཟོས་ནས་ཏག་ཏག་ཡིན། ང་ཕྱིན་པའི་སྔོན་ལ་འཆར་གཞི་བཟོས་ནས་ཏག་ཏག་ཡིན། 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 ང་ཕྱིན་པའི་སྔོན་ལ་འཆར་གཞི་བཟོ་ཡ་ཏག་ཏག་ཡིན། འཆར་གཞི་བཟོས་ནས་ཏག་ཏག་ཡིན། ང་ཕྱིན་པའི་སྔོན་ལ་འཆར་གཞི་བཟོས་ནས་ཏག་ཏག་ཡིན། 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 Please wait for 5 minutes. སྐར་མ་ལྔ་སྒུག་ད། I need to be polite. སྐར་མ་ལྔ་སྒུག་རོགས་གནང་། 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 Aspiration, may. May there be peace and happiness in the world. Peace ཞི་བདེ། Peace and happiness ཞི་བདེ། ཞི་བདེ་ཡོང་བར་ཤོག། འཛམ་བུ་གླིང་ལ་ཞི་བདེ་ཡོང་བར་ཤོག། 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 May you be successful. ལམ་འགྲོ་ཡོང་བར་ཤོག། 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 May you never face obstacles. May you never encounter obstacles. བར་ཆད་མ་ཡོང་བར་ཤོག། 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 དཀའ་ངལ་མ་ཡོང་བར་ཤོག། It's correct. May May you no problems. རེད། དཀའ་ངལ་མ་ཡོང་བར་ཤོག། རེད། ཨ་ནི། ཨོ་ཀེ། ད་འདི་གཅིག་སེལ་ད། སེལ་ད། ངེད་ཀྱིས་སེལ། སེལ་ནས་སེལ། མ་སེལ་ནས་མ་སེལ། Do what you want to do. ངས་དེ་གཟིགས། ཚང་མ་བླུག་གི་མེད། ལ། ཚང་མ་བླུག་གི། རིང་པོ་ཞེ་དྲག་བཟོས་ན་ཡག་པོ་ཡོད་མ་རེད། མཚམས་མཚམས་ཡིན་པོ། Why is it long? རིང་པོ་རིང་པོ་ཡོད་ན་མི་ལྟ་གི་རེད། པོཌ་ཀ་སི་ཊི་འདྲ་པོ་རེད། ཨ་ལེ། ཡ་ཡ་ཨ་ནི། ཨོ་ཀེ་ད་ང་ཚོ་གསར་པ་ལབ་གི་ཡིན་ད། མེད་ན་ཁྱེད་རང་ཀཊ་བྱེད་ཁྱེད་ཀཊ་བྱེད་བྱེད་ན་འགྲིག་གི་རེད། བྱེད་ཐུབ་ཀྱི་རེད་པ། བྱེད་ཐུབ་ཀྱི་རེད། ཨ་ལེ་བྱེད་ཐུབ་ཀྱི་རེད། རོགས་པ་བྱེད་ཐུབ་ཀྱི་རོགས་པ་དགོས་ན་ང་ལ་ལབ། ཨོ་ཡ་ཡ། ཨོ་ཡ། ད་དེ་རིང་ང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ང་ཚོ་or, or not, or not, is he ག་རེ་ཟ། Is he Tibetan or not? ཁོང་བོད་པ་ཡིན་ན་མ་རེད། ཡིན་མ་རེད། ཁོང་བོད་པ་ཡིན། ང་ཚོ་ནའུན་རེད་པ། He is Tibetan ག་འདྲས་ལབ་དགོས་རེད། ཁོང་བོད་པ་རེད། ཨ་ནི། Is he Tibetan or not? ཁོང་བོད་པ་རེད་མ་རེད། ཁོང་བོད་པ་རེད་མ་རེད། Is he Tibetan or not? ཁོང་བོད་པ་རེད་མ་རེད། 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 Is he at the school or not? ཁོང་སློབ་གྲྭ་ལ་ཡོད་མ་རེད། No, སློབ་གྲྭ་ལ་ཡོད། ཁོང་སློབ་གྲྭ་ལ་ཡོད་མ་རེད། ཁོང་སློབ་གྲྭ་ལ་ཡོད་རེད་ཡོད་མ་རེད། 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 དཔེར་ན། Is it allowed to smoke in a restaurant or not? ཐ་མག་འཐེན་ཆོག་གི་ཡོད་རེད་པས། No, ཐ་མག་འཐེན་ཆོག་གི་ཡོད་རེད་པས། Is it allowed? Is it allowed or not? Oh, or not. ཐ་མག་འཐེན་ཆོག་གི་ཡོད་རེད། ཐ་མག་འཐེན་ཆོག་གི། Is it allowed or not? ཐ་མག་འཐེན་ཆོག་གི་ཡོད་མ་རེད། ཆོག་གི་ཡོད་རེད། ལས་སླ་པོ་རེད། ཐ་མག་འཐེན་ཆོག་གི་ཡོད་རེད། ནེ་གེ་ཊིབ་ཡོད་མ་རེད། ཐ་མག་འཐེན་ཆོག་གི་ཡོད་ཟ་ཁང་ལ་ཐ་མག་འཐེན་ཆོག་གི་ཡོད་རེད་ཡོད་མ་རེད། ཟ་ཁང་ལ་ཐ་མག་འཐེན་ཆོག་གི་ཡོད་རེད་ཡོད་མ་རེད། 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 Thank you for helping me. ང་ལ་རོགས་པ་བྱས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཏག་ཏག་རེད། I thanked him for helping me. ཁོང་ང་ལ་རོགས་པ་བྱས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། I am thanking you for helping me. ཁྱེད་ང་ལ་རོགས་པ་བྱས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཁྱེད་རང་གིས། Subject. ཁྱེད་རང་གིས་ང་ལ། Indirect object. ཁྱེད་རང་གིས་ང་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། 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 I will thank them for helping us. ཁོང་ཚོ་གིས་ང་ཚོ་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ། I will. ཞུ་གི་ཡིན། ཁོང་ཚོས་ང་ཚོ་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོང་ཚོས་ང་ཚོ་ལ། ཁོང་ཚོས། ཁོང་ཚོས། By them. ཁོང་ཚོས་ང་ཚོ་ལ་རོགས་པ་གནང་། ཁོང་ཚོས་ང་ཚོ་ལ་རོགས་པ་གནང་། ཁོང་ཚོས་ང་ཚོ་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། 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 ཁོང་ཚོས། Subject. ཁོང་ཚོས་ང་ཚོ་ལ། Indirect object. ཁོང་ཚོས་ང་ཚོ་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོང་ཚོས་ང་ཚོ་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། I wish. I wish I had a lots of money. ང་དངུལ་མང་པོ། དངུལ་མང་པོ་རེ་བྱས་ནས་དངུལ་མང་པོ་ཡོད་བྱས་ནས་ང་དངུལ་མང་པོ་ཆོག་ག་ང་དངུལ་མང་པོ་ཡོད་ཆོག་ག་ང་ལ་དངུལ་མང་པོ་ཡོད་ཆོག་ག་ང་ལ་དངུལ་མང་པོ་ཡོད་རོགས་བྱས་ན། ཡོད་རོགས་བྱས་ན། ཐེངས་གསུམ། ང་ལ་དངུལ་མང་པོ་ཡོད་རོགས་བྱས་ན། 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 ང་ལ་དངུལ་མང་པོ་ཡོད་ཆོག་ག་ང་ལ་དངུལ་མང་པོ་ཡོད་ཆོག་ག་ང་ལ་དངུལ་མང་པོ་ཡོད་རོགས་བྱས་ན། ང་ལ་དངུལ་མང་པོ་ཡོད་རོགས་བྱས་ན། ང་ལ་དངུལ་མང་པོ་ཡོད་ཆོག་ག་ང་ལ་དངུལ་མང་པོ་ཡོད་ཆོག་ག་ཡོད་ཆོག་ག་ཡོད་ཆོག་ག Are there monasteries in Darjeeling or not? དར་ཇི་ལིང་ལ་དགོན་པ་ཡོད་རེད། དེ་ལ་གོ། དར་ཇི་ལིང་དགོན་པ་ཡོད་རེད་མ། ཡོད་རེད། ཡོད་རེད་མ་རེད། ཡོད་རེད་ཡོད་མ་རེད། དར་ཇི་ལིང་ལ་དགོན་པ་ཡོད་རེད་ཡོད་མ་རེད། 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 Do I have to come tomorrow or not? ང་སང་ཉིན་ཡོང་མ་ཡོང་། ང་སང་ཉིན། Do I have to come tomorrow? ང་སང་ཉིན་ཡོང་། ང་སང་ཉིན་ཡོང་དགོས་མ། ང་སང་ཉིན་ཡོང་དགོས། ལས་སླ་པོ་ཡོད་རེད། Do I have to come tomorrow or not? སང་ཉིན་ཡོང་དགོས་རེད་མ་རེད། ང་སང་ཉིན་ཡོང་དགོས་རེད་མ་རེད། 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 What if he is not in the office? ཁོང་ལས་ཁུངས་ལ་མེད་ན། ཏག་ཏག་རེད། ཁོང་ལས་ཁུངས་ལ་མེད་ན། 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 Because non-related. Is it because of the weather? གནམ་གཤིས་ཀྱི་བྱས་ཙང་རེད་པས། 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 One should not say just anything. Should not. གང་བྱུང་མང་བྱུང་ལབ་རྒྱུ་ཡོད་མ་རེད། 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 If possible, I will come tomorrow. བྱུང་ན་ང་སང་ཉིན་ཡོང་གི་ཡིན། If that is not possible, I will come the day after tomorrow. མ་བྱུང་ན། མ་བྱུང་ན། གནངས་ཉིན། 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 མ་བྱུང་ན་གནངས་ཉིན་ཡོང་གི་ཡིན། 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 གནངས་ཉིན། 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 གནངས་ཉིན་ཡོང་གི་ཡིན། མ་བྱུང་ན་གནངས་ཉིན་ཡོང་གི་ཡིན། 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 I will do my best to come. I will try my level best to come. ང་ ཨ་ང་བས་གང་ང་ཡོང་ཡ། ང་ཡོང་ང་གང་ང་ཏག་ཏག་རེད། ང་གང་ཐུབ་ཐུབ། ང་གང་ཐུབ་ཐུབ། I'll do my best to come. ང་གང་ཐུབ་ཐུབ་ཡོང་། ང་ཡོང་ཡ་གང་ཐུབ་བྱེད་ཀྱི་ཡིན། ང་གང་ཐུབ་ཐུབ་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡིན། Oh, I will try. ང་གང་ཐུབ་ཐུབ་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡིན། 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 ད་དེ་རིང་ང་ཚོ་གསར་པ་ག་རེ་བྱས་པ་ཟེར་ན། or not. Is he Tibetan or not? ཁོང་བོད་པ་རེད། ཁོང་བོད་པ་རེད་མ་རེད། ཁོང་བོད་པ་རེད་མ་རེད། རེད་ཀྱི་opposite མ་རེད། Is he Tibetan or not? ཁོང་བོད་པ་རེད་མ་རེད། Is he at his home or not? ཁོང་ནང་ལ་ཡོད་རེད་མ་རེད། ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད། ཁོང་ནང་ལ་ཡོད་རེད་ཡོད་མ་རེད། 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 Are they working or not? Present, simple present. ཁོང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་མ་རེད། ལས་ཀ་བྱེད་ཀྱི་ཡོད་རེད་ཡོད་མ་རེད། ཁོང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་ཡོད་མ་རེད། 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 You have to eat an apple a day. ཉི་མ་རེ་རེ་ལ་ཀུ་ཤུ་གཅིག་གཅིག་ཟ་དགོས་རེད། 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 ཉི་མ་རེ་རེ་ལ་ཀུ་ཤུ་རེ་རེ་ཟ་དགོས་རེད། ཉི་མ་རེ་རེ་ལ་ཀུ་ཤུ་གཅིག་གཅིག་ཟ་དགོས་རེད། ཉི་མ་རེ་རེ་ལ་ཀུ་ཤུ་རེ་རེ་ཟ་དགོས་རེད། ཨོ། ཉི་མ་རེ་རེ་ལ་ཀུ་ཤུ་རེ་རེ་ཟ་དགོས་རེད། རེད། དེ་ནས་འདི་ཡང་གལ་ཆེན་པོ་རེད། I have yet to go. ང་ཡོང་། I have yet to go. ང་འགྲོ་ཡ། ང་འགྲོ་དགོས་རེད། འདི་བྲིས་ད། I have yet to. I have yet to. Verb plus རྒྱུ་ཡིན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་གི་གུ་ཡི་ན་ཡིན། ཡ། ཡ་གི་གུ་ཡི་ན་ཡིན། གི་གུ་ཡི་ན་ཡིན། རེད། རྒྱུ་ཡིན། རེད། ང་འགྲོ་རྒྱུ་ཡིན། རེད། I have yet to consult a doctor. ང་ཨམ་ཆི་ལ་གོ་བསྡུར་བྱེད་རྒྱུ་ཡིན། I have yet to ask him. ང་ཁོང་ལ་བཀའ་འདྲི་ཞུ་རྒྱུ་ཡིན། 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 I have yet to try. ང་ཐབས་ཤེས་བྱེད་རྒྱུ་ཡིན། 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 I have yet to use it. ང་བེད་སྤྱོད་བཏང་། བེད་སྤྱོད་བྱེད། ང་བེད་སྤྱོད་བྱེད་རྒྱུ་ཡིན། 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 བེད་སྤྱོད་བྱེད། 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 ང་བེད་སྤྱོད་བྱེད་རྒྱུ་ཡིན། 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 ཨོ་ང་དྲི་བ་གཅིག་ཡོད། Interesting ལ་ག་འདྲས་ལབ་དགོས་རེད། སྙན་པོ། ས་ཉ་ཏ་སྙ་ན་སྙན། པ་ན། ས་ཉ་ཏ་སྙ་ན་སྙན། པ་ན་རོ་པོ། པ་ན་རོ་པོ། སྙན་པོ། སྙན་པོ་ག་དུས་ལབ་དགོས་རེད་ཟེར་ན། Anything interesting to one's ears is interesting song. གཞས་སྙན་པོ། Interesting talk. སྐད་ཆ་སྙན་པོ། ཡིན་ནའི་བོད་སྐད་ལ་interesting person ལབ་ཀྱི་ཡོད་མ་རེད། ཨོ། ཡོད་མ་རེད། ཡོད་མ་རེད། རེད། ད། How about ས་ཆ། ས་ཆ། ས་ཆ་སྙན་པོ་ལབ་ཀྱི་མ་རེད། ལབ་ཀྱི་མ་རེད། ང་ཚོས་སྙན་པོ་དེ་ག་པར་ལབ་དགོས་ཟེར་ན། འདི་ཨམ་ཅོག་དང་འབྲེལ་བ། It's to do with ears. སྙན་པོ་འདུག་སྒྲུང་སྙན་པོ། Interesting story. Interesting talk. སྐད་ཆ་སྙན་པོ། སྐད་ཆ། གཞས་སྙན་པོ། Melodious voice. སྐད་སྙན་པོ། སྐད་སྙན་པོ། སྙན་པོ། ཨ་ནི། Interesting story. སྒྲུང་སྙན་པོ། སྒྲུང་སྙན་པོ། སོ་སྙན་པོ་འདི་ག་རེ་དང་འབྲེལ་བ་ཡོད་ཟེར་ན་ཨམ་ཅོག་དང་འབྲེལ་བ་ཡོད་རེད། Interesting place, interesting person ལབ་ཀྱི་ཡོད་མ་རེད་བོད་སྐད་ལ། བསྐྱར་སྦྱོང་། Review. Is he Tibetan or not? ཁོང་བོད་པ་རེད་མ་རེད། Is he in the office or not? ཁོང་ལས་ཁུངས་ལ་ཡོད་རེད་མ་རེད། ཡོད་རེད་ཡོད་མ་རེད། ཁོང་ལས་ཁུངས་ལ་ཡོད་རེད་ཡོད་མ་རེད། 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 Do I have to come tomorrow or not? ང་སང་ཉིན་ཡོང། ང་སང་ཉིན་ཡོང་དགོས་རེད་མ་རེད། ཡོང་ང་སང་ཉིན་ཡོང་དགོས་རེད། ང་སང་ཉིན་ཡོང་དགོས་རེད་མ་རེད། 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 I have yet to buy it. ང་འདི་ཉོ་རྒྱུ་ཡིན། ང་འདི་ཉོ་ང་དེ་ཉོ་རྒྱུ་ཡིན། ང་དེ་ཉོ་རྒྱུ་ཡིན། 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 ཉོ་རྒྱུ་ཡིན། ཉོ་རྒྱུ་ཡིན། ཉོ། ཉོ། རྒྱུ། རྒྱུ། ཡིན། ཡིན། I've yet to try to speak Tibetan with my mother. ང་བོད་སྐད། With my mother. ང་ཨ་མ་ལགས་མཉམ་དུ་བོད་སྐད་རྒྱབ་རྒྱུ་ཡིན། I've yet to try to speak Tibetan with my mother. ང་ཨ་མ་ལགས་མཉམ་དུ་བོད་སྐད་རྒྱབ་ཡ་ཐབས་ཤེས་བྱེད་རྒྱུ་ཡིན། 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 I've yet to go and do the shopping. ང་ཉོ་ཆ་རྒྱབ་ག་ང་ཉོ་ཆ་རྒྱབ་ག་འགྲོ་རྒྱུ་ཡིན། ང་ཉོ་ཆ་རྒྱབ་ག་འགྲོ་རྒྱུ་ཡིན། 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 Interrogative. Have you yet to? ད་have you yet to, have you yet to go to the hospital ག་འདྲ་ལབ་དགོས་རེད། སྨན་ཁང་ལ་འགྲོ་རྒྱུ་ཡིན་པས། སྨན་ཁང་ལ་འགྲོ་རྒྱུ་ཡིན་པས། ག་རེ་བྱས་ཟེར་ན། འདི་auxiliary འདི་ཁྱེད་རང་གིས་གྲ་སྒྲིག་བྱེད་དགོས་ཀྱི་རེད། ཉན་མཁན་གྱི་ཆེད་དུ། For the listener. So you would say, I have yet to རྒྱུ་ཡིན། So ཁྱེད་རང་སྨན་ཁང་ལ་ཕེབས་རྒྱུ་ཡིན་པས། ཁྱེད་རང་སྨན་ཁང་ལ་ཕེབས་རྒྱུ་ཡིན་པས། Have you yet to decide? ཁྱེད་རང་ད་འདི་བྱེད། Decide. ཁྱེད་རང་ཐག་བཅད། ཁྱེད་རང་ཐག་བཅད་རྒྱུ་ཡིན་པས། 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 ཐག་བཅད། ཆ་མ་རེད་ཅ། ཁྱེད་རང་ཐག་བཅད་རྒྱུ་ཡིན་པས། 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 ཁྱེད་རང་ཐག་ཐག First one aspirated. ཁྱེད་རང་ ཐག་བཅད་རྒྱུ་ཡིན་པས། ཁྱེད་རང་ཐག་བཅད་རྒྱུ་ཡིན་པས། ཁྱེད་རང་ཐག་བཅད་རྒྱུ་ཡིན་པས། ཐག་བཅད། Have you yet to start working? ཁྱེད་རང་ལས་ཀ་འགོ་བཙུགས། ཁྱེད་རང་ལས་ཀ Have you yet to start working? It's not ཁྱེད་རང་ལས་ཀ་འགོ་བཙུགས་རྒྱུ་ཡིན་པས། འགྲིག་གི་རེད་དེ། Have you yet to start the work རེད། Have you yet to start working? ཁྱེད་རང་ལས་ཀ་བྱེད་རྒྱུ། ལས་ཀ་བྱེད་རྒྱུ། ལས་ཀ་བྱེད། ཁྱེད་རང་ལས་ཀ་བྱེད་ཡ་འགོ་བཙུགས་རྒྱུ་ཡིན་པས། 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 འགོ་བཙུགས་རྒྱུ་ཡིན་པས། ཁྱེད་རང་ལས་ཀ་བྱེད་ཡ་འགོ་བཙུགས་རྒྱུ་ཡིན་པས། Have you yet to stop drinking alcohol? ཁྱེད་རང་ཨ་རག་སྤང་རྒྱུ་ཡིན་པས། Have you yet to quit drinking མ་རེད། Have you yet to stop drinking alcohol? ཁྱེད་རང་ཨ་རག་བཏུང་ཡ་མཚམས་བཞག་རྒྱུ་ཡིན་པས། ཁྱེད་རང་ཨ་རག་འཐུང་ཡ་མཚམས་བཞག་རྒྱུ་ཡིན་པས། ཁྱེད་རང་ཨ་རག་བཏུང་ཡ་མཚམས་བཞག་རྒྱུ་ཡིན་པས། ཁྱེད་རང་ཨ་རག་འཐུང་ཡ་མཚམས་བཞག་རྒྱུ་ཡིན་པས། ཁྱེད་རང་ཨ་རག་བཏུང་ཡ་མཚམས་བཞག་རྒྱུ་ཡིན་པས། ཁྱེད་རང་ཨ་རག་འཐུང་ཡ་མཚམས་བཞག་རྒྱུ་ཡིན་པས། ཁྱེད་རང་ཨ་རག་བཏུང་ཡ་མཚམས་བཞག་རྒྱུ་ཡིན་པས། He has yet to. He, she, they have yet to. ད། They have yet to start the class. ཁོང་ཚོ་འཛིན་གྲྭ་འགོ་བཙུགས་རྒྱུ་ཡིན་པས། འགོ་བཙུགས་རྒྱུ་ཡིན་སོང་། They have yet to. She has yet to. He has yet to. རྒྱུ་རེད། རྒྱུ་རེད། བྲིས་ད། Third person, right? Third person. རྒྱུ་རེད། དེ། Have you yet to? I have yet to. Have they yet to? Have they yet to quit eating meat? ཁོང་ཚོ་ཤ་སྤང་ཡ། སྤང་། ཁོང་ཚོ་ཤ་སྤང་རྒྱུ་རེད་པས། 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 ཨོ། ཁོང་ཚོ་ཤ་སྤང་རྒྱུ་རེད་པས། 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 Have they yet to learn how to use a computer? ཁོང་ཚོ་ཀམ་པིའུ་ཊར། ད་ཀམ་པིའུ་ཊར་ལ་བོད་སྐད་ལ་ག་ལབ་དགོས་རེད་ཟེར་ན། Electric brain. Electric ག་འདྲ་ལབ་དགོས་རེད། གློག། Brain ལ་ག་ལབ་དགོས་རེད། Brain ལ་ཆེན་པོ། No, not ཆེན་པོ། Brain ལ་རིག་པ། འདི་རིག་པ། Intelligence རེད། ཀླད་པ། ཀླད་པ། གློག་ཀླད། Brain made out of electricity. གློག་ཀླད། གློག་ཀླད། Have they yet to learn how to use a computer? ཁོང་ཚོ་གློག་ཀླད་བེད་སྤྱོད། བེད་སྤྱོད་བྱེད། བེད་སྤྱོད། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་རྒྱུ་རེད་པས། Have they yet to learn how to use a computer? ཁོང་ཚོ་གློག་ཀླད་བེད་སྤྱོད་ན་བེད་སྤྱོད་Tibetan D. བེད་སྤྱོད་བྱེད། བེད་སྤྱོད། བེད་སྤྱོད་དགོངས་གཞི་ཡོད། ཨོ། བེད་སྤྱོད། བེད་སྤྱོད། བེད་སྤྱོད་བྱེད། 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 ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་ཡ། How to. བེད་སྤྱོད་བྱེད། བེད་སྤྱོད་བྱེད། འདི་བྲིས་ད། How to, comma, how to, the way, method. ས་ཏ་བཏགས་སྟ་ང་ས་སྟངས། ས་ཏ་བཏགས་ས་ཏ་བཏགས། First or third? ཏ་དང་པོ། ས་ཏ་བཏགས་ཟེར་ན་འོག་ལ་བྲིས་དགོས་རེད་པ། ས་ཏ་བཏགས་སྟ་ང་ས་སྟངས། ས་ཏ་བཏགས་ད་མ་རེད། ཏ་དང་པོ། ཨོ། ས་ཏ་བཏགས་སྟ་ང་ས་སྟངས། ས་ཏ་བཏགས་སྟ་ང་། ང་ས། ང་ས། སྟངས། How to, the method, the way. སྟངས། ཁོང་ཚོ་གློག་ཀླད་བེད་སྤྱོད་སྟངས། བེད་སྤྱོད་བྱེད་སྟངས། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་སྟངས། Have they yet to learn? སྦྱང་རྒྱུ་རེད་པས། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རྒྱུ་རེད་པས། ཁོང་ཚོ་གློག་ཀླད་བེད་སྤྱོད། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རྒྱུ་ཡོད་རེད་པས། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རྒྱུ་རེད་པས། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་། བེད་སྤྱོད་བྱེད་སྟངས། རེད། སྦྱང་རྒྱུ་རེད་པས། ཁོང་ཚོ་གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རྒྱུ་རེད་པས། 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 There are many ways to learn a language. སྐད་སྦྱང་སྟངས་མང་པོ་ཡོད་རེད། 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 Your way of learning a language is good. ཁྱེད་རང་བོད་སྐད་སྦྱང་སྟངས་ཡག་པོ་འདུག། ཁྱེད་རང་གི་བོད་སྐད། ཁྱེད་རང་གི་སྐད་སྦྱང་སྟངས། Your way of learning a language. ཁྱེད་རང་གི་སྐད་སྦྱང་སྟངས་ཡག་པོ་འདུག། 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 Then these are the ways that I learn Tibetan. ང་བོད་སྐད་སྦྱང་སྟངས་འདི་འདྲ་རེད། འདི་ཚོ་རེད། འདི་ཚོ་རེད། ང་བོད་སྐད་སྦྱང་སྟངས་འདི་ཚོ་རེད། རེད། ང་བོད་སྐད་སྦྱང་སྟངས་འདི་ཚོ། ང་བོད་སྐད་སྦྱང་སྟངས་འདི་ཚོ་རེད། རེད། བཤད་ཉན། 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 Speak and listen. བཤད་ཉན། བཤད་ཉན་དང་། དང་། བཤད་ཉན་ཨ་ནི་ག་རེ། YouTube བརྙན་ཐུང་ལྟ། རེད། And then འཛིན་གྲྭ་ལ་རྒྱུགས། འཛིན་གྲྭ་ལ། འཛིན་གྲྭ་ལ་ཕྱིན། ཕྱིན། ཨ་མ་ལགས་མཉམ་དུ་སྐད་ཆ། ཨ་མ་ལགས་མཉམ་དུ་སྐད་ཆ་བཤད། བཤད། བོད་སྐད་རྒྱབ། ཨ་ནི་ཉན། ཉན། ཨ་ནི་བོད་སྐད་རྒྱབ། བོད་སྐད་རྒྱབ། So འགོ་ཚུགས་ནས་ག་འདྲས་ལབ་དགོས་རེད། Okay, ད་དེ་འདྲས་རེད་པ། འདི། འདི་འདྲ་རེད། དཔེར་ན། ཝརབ་མང་པོ་ཡོད་རེད། ཝརབ་མང་པོ་ཡོད་རེད་བ། བྱ་ཚིག་མང་པོ་ཡོད་རེད་བ། ད་འདི་ཚང་མ་མཉམ་དུ་ག་འདྲས་ལབ་དགོས་རེད་ཟེར་ན། དབྱིན་ཇིའི་སྐད་ལ་འདི་འདྲས་ལབ་དགོས་རེད་བ། དབྱིན་ཇིའི་སྐད་ལ་ཡང་བྱ་ཚིག་མང་པོ་ཡོད་ན་ཁྱེད་རང་བྱ་ཚིག་གཞན་དག་དགོས་ཀྱི་ཡོད་རེད། You will need another verb. དཔེར་ན་དབྱིན་ཇིའི་སྐད་ལ་འདི་འདྲས་ལབ་དགོས་རེད་བ། I do the washing, cooking and cleaning ལབ་དགོས་རེད་བ། I do འདི། do འདི་ག་རེ། Verbalizer for all these verbs. ང་ཁ་ལག་བཟོས། What were the three verbs? I clean, cook, and what was it? Cook, wash. I wash the dishes. I cook. I wash the dishes. And I clean the room. I do cleaning, washing, cleaning, cooking and washing རེད་བ། ད་དབྱིན་ཇི་སྐད་ལ་འདི་ཝརབ་གསུམ་ལ་ཝརབ་གཅིག་འདུག་ག། I do འདུག་ག། do ལ་བོད་སྐད་ལ་ག་འདྲ་ལབ་དགོས་རེད། བྱེད། བྱེད། So ང་ཁ་ལག་བཟོས། སྣོད་ཆས་བཀྲུས། གཙང་མ་བཟོས་བྱེད་ཀྱི་ཡོད། ཨོ། So འདི་བོད་སྐད་སྦྱང་སྟངས་འདི་ཚོ། བོད་སྐད་སྦྱང་ཡ་འདི་ཚོ། My way of learning. ངའི་སྦྱང་སྟངས། ངའི་བོད་སྐད་སྦྱང་སྟངས་འདི་ཚོ་རེད། These are. དེ་ཚོ་རེད། And then how you say listening music? རེད། Watching video. བོད་སྐད་ཉན། བོད་སྐད་ཉན། བརྙན་ཐུང་བལྟས། བརྙན་ཐུང་བལྟས། ཨ་མ་ལགས་མཉམ་དུ་སྐད་ཆ་བཤད། ཨ་ནི་འཛིན་གྲྭ་ལ་ཕྱིན། འཛིན་གྲྭ་ལ་ཕྱིན། བྱེད་ཀྱི་ཡོད། I do these things. ཡ། ཨིན་ཇི་འདྲ་པོ་འདུག། ཨིན་ཇི་དང་འདྲ་པོ། ད་འབྲེལ་བ་ཡོད་རེད། ང་ཚོས་ག་རེ་ཟ། ཁ་ཁ་རེད། ཁ་ཁ་རེད། ཡིན་ན་ཡང་འབྲེལ་བ་ཡོད་རེད། དཔེར་ན། ཨིན་ཇི་སྐད་I went to buy a book ལབ་རེད་བ། ཁ་ཁ་རེད། རྦད་ཁ་ཁ་རེད། ཡིན་ན་ཡང་། I went to buy a book. ང་དེབ་ཅིག་ཉོ་ག་ཕྱིན་པ་ཡིན། Back to front straight ཡོང་ན་འགྲིག་གི་འདུག་བ། དེ་སོང་ཙང་འདི་འདྲ་རེད་ཨོ། I do shopping, cooking and washing ལབ་ན་do འདི་ཚང་མ་གི་ཝརབ་རེད་པ། གཅིག་པ་རེད། And ལ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད། I do. And I did washing, cooking བྱས་པ་ཡིན། བྱས་པ་ཡིན། I will do the washing, cooking and cleaning བྱེད་ཀྱི་ཡིན། བྱེད་ཀྱི་ཡིན། ཆུ་ཚོད་ག་ཚོད་རེད། 11:48. 11:48ཟེར་ན་ཆུ་ཚོད་1ཕྱིན་པ་རེད་བ། 11། ཨོ་རེད། རེད་བ། རེད། ཨ་ལེ། ད་གཅིག་བཤད་དེ་ཡང་ང་བསམ་པ་ཁོ་ཅིག་རིང་པོ་ཞེ་དྲག་ཆགས་ན། ཨབ་ལོཌ་བྱས་དཔེ་དཀའ་ལས་ཁག་པོ་རེད། དཔེ་དཀའ་ལས་ཁག་པོ་ཡོད་དེ། ཡིན་ནའི་སློབ་ཕྲུག་one on one་བྱས་ན་བྱེད་རྒྱུ། The one on ones. རེད་རེད། བྱེད་རྒྱུ། ཁོང་ཚོ་ང་ཚོ་ག་འདྲས་བྱེད་ཀྱི་རེད་ལྟ་གི་རེད། ཨོ་ཡ་ཡ་ཡ། ཨོ་ཁེ། བཞག་ནི་བཞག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 ་ནི་བཞག་ཁོང་ཚོ་ཚང་མ་ཨབ་ལོཌ་བྱེད་ཡ་དཀའ་ལས་ཁག་པོ་ཡོང་གི་མ་རེད་བ། ཝའི་ཕའི་ཡག་པོ་ཡོད་ན་ཨབ་ལོཌ་དཀའ་ལས་ཁག་པོ་ཡོད་མ་རེད། ཨ་ལེ། ཡ་ཡ། དེ་ཡི་ཝའི་ཕའི་ཡོད། དེ་ཡོད་རེད། ཝའི་ཕའི་ཡོད་རེད། ཝའི་ཕའི་ཡག་པོ་ཡོད་ན་ཨབ་ལོཌ་ མགྱོགས་པོ་ཡོང་གི་རེད་པས། མགྱོགས་པོ་ཡོང་གི་རེད། མགྱོགས་པོ་ཨ་མིན་མགྱོགས་པོ་མ་རེད། ཡོང་གི་རེད། རེད་པ། ད་དེ་རིང་གསར་པ་ག་རེ་སྦྱངས་པ་ཟེར་ན། I have yet to, have you yet to, they have yet to རེད་པ། ང་བསམ་བློ་མགྱོགས་པོ་ཅིག་ཨོ་ཡ། འགྲོ་ཆོག་པ་ཅིག་འགྲོ་ཆོག་པ་ཅིག་ང་བསམ་བློ་འགྲོ་ཆོག་པ་ཅིག་ག་ཚོད་ཕྱིན་འདུག་གཅིག་དང་དགུ། སྐར་མ་དགུ། ཨོ་གཅིག་དང་དགུ། གལ་སྲིད་ཁྱེད་རང་ཚོ་བོད་སྐད་སྦྱང་འདོད་ཡོད་ན། ཨ་ནི་ངས་བོད་སྐད་བསླབ་ཡག་དེབ་དེ་འདྲའི་གསུམ་བྲིས་ཡོད། དེ་དེབ་དང་པོ་རེད། དེབ་དང་པོ། དེབ་གཉིས་པ། དེབ་གསུམ་པ། དེབ་གསུམ་ཡོད་རེད། ཨ་ནི་དེབ་གསུམ་འདི་ཀློག་པ་ཡིན་ན་ད་བརྡ་སྤྲོད་ཚང་མ་སྦྱང་ཐུབ་ཀྱི་རེད། ད་ཡང་ཚིག་ཁ་ཤས་སོ་སོ་རང་གིས་སྦྱང་དགོས་ཀྱི་རེད་པ། བརྙན་ཐུང་ནས། བརྙན་ཐུང་ནས། བརྙན་ཐུང་ལྟ་གི་ནས། ཨོ། བརྙན་ཐུང་བལྟས་ནས། བརྙན་ཐུང་བལྟས་ནས། By watching. བརྙན་ཐུང་བལྟས་ནས། Watching. YouTube vlogs. ཨོ། ལྟ་ཡ་དགའ་པོ་ཡོད། ཨོ། ད་འདི་འདྲས་ང་ཚོ་ད་ལྟ་བོད་པའི་གི་དེབ་འདི་འདྲས་མང་པོ་ཡོད་རེད། སྤུ་གུ་ཆུང་ཆུང་ཀློག་ཡ་དེབ་འདི་འདྲས་ཡོད་རེད། མང་ཆེ་བ་ལི་ཊི་རི་ཊི་བེ་ཊན་ཡི་གེ་ལ་བྲིས་འདུག་ག་ཨ་ནི་སྐད་ཆ་བཤད་དུས་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་འདི་ང་ཚོ་འདི་ག་རེ་ཟ། The last lesson འདི་སྙན་པོ་འདུག་གས། Last lesson ང་ཚོ་འཛིན་གྲྭ་ད་ལྟ། ད་ལྟ་ང་ཚོ་ཀློག་ཡག་གི། སྙན་པོ་འདུག་ང་ཚོ་སྙན་པོ་འདུག་བོད་པ་འདྲ་པོ་རེད། རེད་རེད་རེད། སོ་སོ་སྐད་མེད་ན། ཨོ། བོད་པ་ག་འདྲས་ལབ་དགོས་རེད། རེད་རེད་རེད། བྱས་ཙང་ད་ཨ་མི་རི་ཀ་ལ་བསྡད་ན་དབྱིན་ཇིའི་སྐད་མ་སྦྱང་རང་སྦྱང་རེད་པ། ཡིན་ནའི་སོ་སོའི་སྐད་བྱས་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་པ། ག་རེ་ཟ། ང་ཚོ་དེ་སྲིད་སྐྱོང་ཟུར་པ་ཡོད་རེད་པ། སྲིད་སྐྱོང་ཟུར་པ། ཟུར་པ་སུ་རེད། ཟུར་པ་ཟེར་ན། Ex-president, retired president ཟུར་པ་ཟེར་ན། ཨོ། བློ་བཟང་། བློ་བཟང་སེང་གེ་ག་རེ་ལབ་ཀྱི་ཟེར་ན། Integrate but don't assimilate. དེ་འདྲ་རེད་དགོས། ད་འདི་ང་ཚོའི་སེམས་ལ་བཞག་དགོས་ཡ་དཔེ་གལ་ཆེན་པོ་ཡོད་རེད། ཞབས་བྲོ་འཁྲབ་ཡ་དུག་ལོག་གོན་ཡ་འདི་ཚོ་ད་དཀའ་ལས་ཁག་པོ་གང་ཡང་མ་རེད། གཞས་བཏང་ཡ་ཡང་དཀའ་ལས་ཁག་པོ་མ་རེད། སྐད་སྦྱང་ཡ་ལ་དུས་ཚོད་རིང་པོ་ཞེ་པོ་འགོར་གི་རེད། དུས་ཚོད་དཔེ་རིང་པོ་འགོར་གི་རེད། དེ་སོང་ཙང་སྐད་གལ་ཆེ་ཤོས་རེད། ད་ང་ཚོ་དེབ་མང་ཆེ་བ་ཡི་གེ་ལ་བྲིས་ཡོད་རེད་པ། ང་ཚོའི་སྐད་ཆ་བཤད་ཡ་ཕལ་སྐད་དང་ཡི་གེ་ལ་ཁྱད་པར་ཡོད་རེད། ཨ་ནི་ཡི་གེ་ལ་སྐད་ཆ་བཤད་ན་མི་མང་ཆེ་བ་མགོ་ཚོས་ཀྱི་མ་རེད། བྱས་ཙང་ཕལ་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་རེད། དེ་ནས་ང་ཚོ་ད་ལྟ་ག་པར་སླེབས་སོང་། རེད། ད་རི་བིའུ། I have yet to consult a doctor. ང་ཨེམ་ཆི་ལ་གོ་བསྡུར་བྱེད་རྒྱུ་རེད། བྱེད་རྒྱུ་ཡིན། བྱེད་རྒྱུ་ཡིན་ཨོ། ང་ཨེམ་ཆི་ལ་གོ་བསྡུར་བྱེད་རྒྱུ་ཡིན། ཐེངས་གསུམ། ང་ཨེམ་ཆི་ལ་གོ་བསྡུར་བྱེད་རྒྱུ་ཡིན། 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 Have you yet to learn how to use a computer? ཁྱེད་རང་གློག་ཀླད་བེད་སྤྱོད་སྟངས། བེད་སྤྱོད་བྱེད། བེད་སྤྱོད་བྱེད་སྟངས། སྦྱང་། པས། Have you yet to? སྦྱང་རྒྱུ་ཡིན་པས། ཁྱེད་རང་གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རྒྱུ་ཡིན་པས། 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 ད་ང་ཚོ་དེ་གང་ཟག་གསུམ་པ། third person གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་ད། They have yet to decide. ཁོང་ཚོ་ཐག་བཅད། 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 རྒྱུ་རེད། ཁོང་ཚོ་ཐག་བཅད་རྒྱུ་རེད། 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 Have they ད་ཡང་གང་ཟག་གསུམ་པ། third person. Have they yet to start the class? ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་བཙུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་ཚུགས་ ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། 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 I was told that they have yet to start the class. ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ། I was told. ཨོ། ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་ས། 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 They have yet to start the class, right? ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པ། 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 There are many ways to learn a language. སྐད་སྦྱང་ཡ། སྐད་སྦྱང་སྟངས་མང་པོ་ཡོད་རེད། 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 Your way of learning a language is good. ཁྱེད་རང་གི་སྐད་སྦྱང་སྟངས་ཡག་པོ་འདུག། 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 Review. I have yet to go and do the shopping. ང་ཉོ་ཆ་རྒྱབ། ང་ཉོ་ཆ་རྒྱབ་རྒྱུ་ཡིན། I have yet to ང་ཉོ་ཆ་རྒྱབ། go and do the shopping. ག་འགྲོ་རྒྱུ་ཡིན། ང་ཉོ་ཆ་རྒྱབ་ག་འགྲོ་རྒྱུ་ཡིན། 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 Interrogative. Have you yet to decide? ཁྱེད་རང་ཐག་བཅད་རྒྱུ་ཡིན་པས། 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 I'll see how it goes. ག་འདྲས། ག་འདྲས་བྱུང་ན་ལྟ་གི་ཡིན། I will see how it goes. I haven't decided. I will see how it goes. ལྟ་གིན་ལྟ་གིན་བྱེད་ཀྱི་ཡིན། ལྟ་གིན་ལྟ་གིན་བྱེད་ཀྱི་ཡིན། हेर्दै गर्छु, नेपालीलाई हेर्दै गर्छु। ལྟ་གིན་ལྟ་གིན་བྱེད་ཀྱི་ཡིན། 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 I want to see how it goes. ལྟ་གིན་ལྟ་གིན་བྱེད་འདོད་ཡོད། You have to see how it goes. ལྟ་གིན་ལྟ་གིན་བྱེད་དགོས་རེད། རེད། I have yet to get ready. I have yet to prepare. གྲ་སྒྲིག་བྱེད་རྒྱུ་ཡིན། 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 Have they yet to decide? ཁོང་ཚོ་གྲ་སྒྲིག་བྱེད་རྒྱུ་རེད་པས། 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 It is better to get ready. གྲ་སྒྲིག་བྱས་ན། གྲ་སྒྲིག་བྱས་ན་ཡག་ག་རེད། གྲ་སྒྲིག་བྱས་ན་ཡག་ག་ཡོད་རེད། གྲ་སྒྲིག་བྱས་ན་ཡག་ག་ཡོད་རེད། It's better to get ready. གྲ་སྒྲིག་བྱས་ན་ཡག་ག་ཡོད་རེད། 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 ད་ཚིག་གྲུབ་གཞན་དག་དང་། Another sentence. You better get ready or else. ཁྱེད་རང་གྲ་སྒྲིག་བྱས་མ་གཏོགས། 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 Classmates ལ་ག་འདྲས་ལབ་དགོས་རེད། ལ། Classmates. འཛིན་གྲོགས། འཛིན་གྲྭ་གྲོགས་པོ། འཛིན་གྲོགས། འཛིན་གྲྭ་གྲོགས་པོ། School friend. སློབ་གྲོགས། འཛིན་གྲོགས། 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 Is it because of the weather? གནམ་གཤིས་ཀྱི་བྱས་ཙང་རེད་པས། Isn't it because of the weather? གནམ་གཤིས་ཀྱི་བྱས་ཙང་མ་རེད་པས། It is because of the weather, right? གནམ་གཤིས་ཀྱི་བྱས་ཙང་རེད་པ། I'm letting you know that it is because of the weather. གནམ་གཤིས་ཀྱི་བྱས་པ། གནམ་གཤིས་ཀྱི་བྱས་པ་རེད་ད། གནམ་གཤིས་ཀྱི་བྱས་ཙང་རེད་ད། གནམ་གཤིས་ཀྱི་བྱས་ཙང་རེད་པ། རེད་ད། རེད་ད། གནམ་གཤིས་ཀྱི་བྱས་ཙང་རེད་ད། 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 I think it is because of the weather. གནམ་གཤིས་ཀྱི་བྱས་ཙང་རེད་བསམ་གྱི་འདུག། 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 མན་ཇུ་ཤྲི་གི་མཚན་ནི་ལབ་ཀྱི་རེད། མན་ཇུ་ཤྲི་གི་བོད་སྐད་མཚན། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་འདི་ནི་ལབ་ཀྱི་རེད། རེད་རེད་རེད་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ཟེར་ན། ག་རེ་ཟ། Manjushri Center of Tibetan Culture. རེད། So འདི་མན་ཇུ་ཤྲི་རེད། བོད་སྐད་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་རེད། རེད། And how do you say second floor? ཐོག་བརྩེགས་གཉིས་པ། ཐོག་བརྩེགས། ཐོག་བརྩེགས་གཉིས་པ། ཐོག་བརྩེགས་གཉིས་པ། ཐོག་བརྩེགས། ཐོག་བརྩེགས། Story. First story, second story. བོད་ཡིག་ལ་ག་འདྲ། ཐ་ན་རོ་ཐོ་ག་ཐོག། ཐ། Aspirated. ཐ་ན་རོ། ཐོ་ག་ཐོག། ཐོ་ག་ཐོག། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས། རྩ་འགྲེང་བུ་རྩེ། འགྲེང་བུ། འགྲེང་བུ། ཐོག་བརྩེགས་གཉིས་པ། ཐོག་བརྩེགས་གཉིས་པ། Second floor. གཉིས་པ། ཐོག་བརྩེགས་གཉིས། ཐོག་བརྩེགས་གཉིས་པ། ཐོག་བརྩེགས་གཉིས་པ་ལ་བོད་ཡིག་སློབ་གྲྭ་ཡོད་རེད། ངས་ལབ་ན་འགྲིག་གི་རེད། རེད། རེད། I hope he is in the office. ཁོང་ལས་ཁུངས་ལ། ཁོང་ལས་ཁུངས་ལ་ཡོད་རེད། ཁོང་ལས་ཁུངས་ལ་ཡོད་པའི་རེ་བ་ཡོད། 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 I place my hopes on the three jewels. Past tense. དཀོན་མཆོག་གསུམ་ལ་རེ་བ། དཀོན་མཆོག་གསུམ་ལ་ རེ་བ། དཀོན་མཆོག་གསུམ་ལ་དཔེ་མ་རེད། དཀོན་མཆོག་གསུམ་དཔེ་རེ་བ་ཡོད། དཔེ་མ་རེད། དཀོན་མཆོག་གསུམ་ལ་རེ་བ་ཡོད། I placed my hope on the three jewels. དཀོན་མཆོག་གསུམ་ལ་རེ་བ་ཡོད། Placed, verb. I placed. རེ་བ་བཞག་རེ་བ་བྱས་པ་ཡིན། རེ་བ་བྱས་པ་ཡིན། དཀོན་མཆོག་གསུམ་ལ་རེ་བ་བྱས་པ་ཡིན། I place my hope, present tense, simple present. I place my hope on the three jewels. དཀོན་མཆོག་གསུམ་ལ་རེ་བ་བྱས་པ་ཡིན། Simple present. རེ་བ་བྱེད་ཀྱི་ཡོད། དཀོན་མཆོག་གསུམ་ལ་རེ་བ་བྱེད་ཀྱི་ཡོད། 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 You have to place your hopes on the three jewels. དཀོན་མཆོག་གསུམ་ལ་རེ་བ་བྱེད་དགོས་རེད། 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 Introduce ལ་ག་ནས་ལབ་དགོས་རེད། ངོ་སྤྲོད་བྱེད། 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 Introduce ངོ་སྤྲོད་བྱེད། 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 ང་ན་རོ་ངོ་། ང་ན་རོ། ན་རོ་ངོ་། ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ། ར་བཏགས་སྤྲ་ན་རོ། སྤྲ་ན་རོ། སྤྲོ་ད་སྤྲོད། སྤྲོ་ད། ད། Third ད། ད་གསུམ་པ། ངོ་སྤྲོད། Introduction. To introduce ངོ་སྤྲོད་བྱེད། བྱེད། To do. ངོ་སྤྲོད་བྱེད། Introduce. It is better to wait until the doctor comes. ཨམ་ཆི་མ་ཕེབས་བར་དུ་སྒུག་ན་ཡག་ག་ཡོད་རེད། You better wait until the doctor comes or else. ཨམ་ཆི་མ་ཕེབས་བར་དུ་སྒུག་མ་གཏོགས། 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 ཨམ་ཆི་མ་ཕེབས་བར་དུ་སྒུག་མ་ཤི། ཨམ་ཆི་མ་ཕེབས་བར་དུ་སྒུག་མ་ཤི། ཨམ་ཆི་མ་ཕེབས་བར་དུ་སྒུག་ལ་ཡང་། ཨམ་ཆི་མ་ཕེབས་བར་དུ་སྒུག་ལ་ཡང་། ད་འདི་གསན་ཡང་པར་ད། གསན་པར་ད། ཆ་ན་ཨབ་ལོཌ་བྱས་ག་ལེ་ཁ་སོང་དགོས། གཅིག་གསན་ཡང་ནི་པར་ད། ཆུ་ཚོད་30གཅིག་པོ་འདུག་སྐར་མ་30། སྐར་མ་30། ཨོ་ཀེ། Review. I have yet to ask my mother. ང་ཨ་མ་ལ་བཀའ་འདྲི་ཞུ་རྒྱུ་ཡིན། ང་ཨ་མ་ལ་བཀའ་འདྲི་ཞུ་རྒྱུ་ཡིན། ང་ཨ་མ་ལ་བཀའ་འདྲི་ཞུ་རྒྱུ། ང་ཨ་མ་ལ་བཀའ་འདྲི་ཞུ་རྒྱུ་ཡིན། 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 Interrogative. Second person. Have you yet to decide? ཁྱེད་རང་ཐག་བཅད་རྒྱུ་ཡིན་པས། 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 Third person. Have they yet to start the class? ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་བཙུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་བཙུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་བཙུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་བཙུགས་རྒྱུ་རེད་པས། ཁོང་ཚོ་འཛིན་གྲྭ་འགོ་ཚུགས་རྒྱུ་རེད་པས། རེད། It is worth བྲིས་ད། ཁ་སང་ང་ཚོ་དེ་སྒྲུང་གི་ནང་སླེབས་སོང་ཨ། It is worth. ཨ་ནི་verb in present tense plus worthy. འ་ན་རོ་འོ་ས་འོས། འ་ན་རོ་འོ་ས་འོས་པ། Worth, worth of, worthy of, worth འོས་པ། ཨ་ནི་plus ཡོད་རེད་or འདུག། It is worth learning one's own language. སོ་སོའི་སྐད་སྦྱང་འོས་པ་ ཡོད་རེད། ཡོད་རེད། ཐེངས་གསུམ་གསུངས་ལ། སོ་སོའི་སྐད་སྦྱང་འོས་པ་ཡོད་རེད། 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 It is worth going to Bodh Gaya. བོདྷ་ག་ཡ་ལ། རྡོ་རྗེ་གདན། རྡོ་རྗེ་གདན་ལ་འགྲོ་འོས་པ་ཡོད་རེད། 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 Did you say that it is worth going to Bodh Gaya? རྡོ་རྗེ་གདན་ལ་འགྲོ་འོས་པ་གསུངས་པས། འོས་པ་ཡོད་རེད། རྡོ་རྗེ་གདན་ལ་འགྲོ་འོས་པ་ཡོད་རེད་གསུངས་པས། Are you saying that it's worth going to Bodh Gaya? རྡོ་རྗེ་གདན་ལ་འགྲོ་འོས་པ་ཡོད་རེད་གསུང་གི་ཡོད་པས། Will you tell them that it's worth going to Bodh Gaya? ཁོང་ཚོ་ལ་རྡོ་རྗེ་གདན་ལ་འགྲོ་འོས་པ་ཡོད་རེད་གསུང་། Will you? གསུང་གི་ཡིན་པས། Did Tashi say that it's worth going to Bodh Gaya? བཀྲ་ཤིས་ཀྱིས་བོདྷ་ག་ཡ་འགྲོ། To Bodh Gaya. རྡོ་རྗེ་གདན་ལ། བཀྲ་ཤིས་ཀྱིས་རྡོ་རྗེ་གདན་ལ་འགྲོ་འོས་པ་ཡོད་རེད། Did he say? གསུངས་སོང་ངས། Is Tashi saying, present tense, is Tashi saying that it's worth going to Bodh Gaya? བཀྲ་ཤིས་ཀྱིས་རྡོ་རྗེ་གདན་ལ་འགྲོ་འོས་པ་ཡོད་རེད་གསུང་གི་འདུག་གས། Will Tashi tell them that it is worth studying Buddhism? བཀྲ་ཤིས་ཁོང་ཚོ་ལ། Subject བཀྲ་ཤིས་ཀྱིས། Indirect object ཁོང་ཚོ་ལ། བཀྲ་ཤིས་ཀྱིས་ཁོང་ཚོ་ལ་བོད་སྐད། Worth studying Buddhism. བཀྲ་ཤིས་ཀྱིས་ཁོང་ཚོ་ལ་ནང་པའི་ཆོས་སྦྱང་། Study. ནང་པའི་ཆོས་སློབ་སྦྱོང་བྱེད་འོས་པ། བཀྲ་ཤིས་ཟེར། ད་འོས་པ་ཡོད་རེད། འོས་པ་ཡོད་རེད། Will Tashi tell them? བཀྲ་ཤིས་ཀྱིས་ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་གི་རེད་པས། I have yet to tell them that it is worth studying Buddhism. ཁོང་ཚོ་ལ་ནང་པའི་ཆོས། ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་ལབ་རྒྱུ་ཡིན། Have you yet to tell them that it is worth studying Buddhism? ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་རེད་པས། Have you yet to? Oh, have you གསུང་རྒྱུ་ཡིན་པས། ཐེངས་གསུམ། ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་ཡིན་པས། ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་ཡིན་པས། ཁོང་ཚོ་ལ་ནང་པའི་ཆོས་འོས་པ། ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་ཡ། ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་ཡིན་པས། Have they yet to tell them that it is worth studying Buddhism? ཁོང་ཚོ་གིས་ཁོང་ཚོ་ལ། ཁོང་ཚོས་ཁོང་ཚོ་ལ། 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 ཁོང་ཚོས་ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་རེད་པས། གསུང་རྒྱུ་རེད་པས། གསུང་རྒྱུ་རེད་པས། ཐེངས་གསུམ། ཁོང་ཚོས་ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་རེད་པས། རེད། ཁོང་ཚོས་ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་རེད་པས། ཁོང་ཚོས་ཁོང་ཚོ་ལ་ནང་པའི་ཆོས་སློབ་སྦྱོང་བྱེད་འོས་པ་ཡོད་རེད་གསུང་རྒྱུ་རེད་པས། གསུང་རྒྱུ་རེད་པས། གསུང་རྒྱུ་རེད་པས། Interrogative. Is it worth buying this book? དེབ་འདི་ཉོ། དེབ་འདི་ཉོ། ཉོ། ཉོ། དེབ་འདི་ཉོ། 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 ཨོ། དེབ་འདི་ཉོ། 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 ཉོ། ཉོ། དེབ་འདི་ཉོ། འོས་པ། འོས་པ། དེབ་འདི་ཉོ། དེབ་འདི་ཉོ་འོས་པ་ཡོད་རེད་པས། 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 འོས་པ། འོས་པ། དེབ་འདི་ཉོ་འོས་པ་ཡོད་རེད་པས། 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 Is it worth going to Bodh Gaya? རྡོ་རྗེ་གདན་ལ་འགྲོ་འོས་པ། འོས་པ་ཡོད་རེད་པས། རེད། Is it worth learning Hindi? ཧིན་དི། ཧིན་དི་སྦྱང་ཡ་སྦྱང་། སྦྱང་། ཧིན་དི་སྦྱང་འོས་པ་ཡོད་རེད་པས། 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 Synonym, worth. Verb in present tense. Plus. ཆ་ན་རོ་ཆོ་ག་ཆོག་ཆ། Spirit. ཆ་ན་རོ་ཆོ་ག་ཆོག་རེད། ཆ་ན་རོ་ཆོ་ག་ཆོག་པ། ཡོད་རེད་པས། རིན་ཆོག་པ། ར་གི་གུ་རི་ན་རིན། ར་གི་གུ་རི་ན་རིན་ཆོག་པ། རིན་ཆོག་པ། Worth, is worthy of. Synonym. རེད། Is it worth learning Hindi? ཧིན་དི་སྦྱང་རིན་ཆོག་པ་ཡོད་རེད་པས། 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 How you say cheap? ཚིག་གྲུབ་ག་རེ། I thought it was cheap. Cheap. Not expensive. Not expensive. ཁེ་པོ། ཁེ་པོ། ཁ་འགྲེང་བུ་ཁེ་པ་ན་རོ་པོ། ཁ་is which one? First one? ཁ་གཉིས་པ། ཁ་འགྲེང་བུ། ཁེ། པ་ན་རོ་པོ། ཁེ་པོ། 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 རེད། བསམ་བྱུང་། I thought it was cheap. I thought. བསམ་བྱུང་། རེད། ཁེ་པོ་ཡོད་རེད་བསམ་བྱུང་། I thought it was cheap. It is worth learning how to use a computer. གློག་ཀླད་བེད་སྤྱོད་བྱེད་སྟངས། ཏག་ཏག་རེད། གློག་ཀླད་བེད་སྤྱོད་བྱེད་སྟངས་རིན་ཆོག་པ་ཡོད་རེད། གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རིན་ཆོག་པ་ཡོད་རེད། སྦྱང་རིན་ག་རེ། Worth. སྦྱང་to learn. སྦྱང་རིན་ཆོག་པ་ཡོད་རེད། སྦྱང་རིན་ཆོག་པ་ཡོད་རེད། གློག་ཀླད་བེད་སྤྱོད། གློག་ཀླད་བེད་སྤྱོད་བྱེད་སྟངས་སྦྱང་རིན་ཆོག་པ་ཡོད་རེད། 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 ཨོ་རེད། དབྱིན་ཇི་སྐད་ལ་སི་ནོ་ནིམ་ཡོད་པས། Is it worthwhile ལབ་ཀྱི་རེད་པས། Is it worthwhile? Is it worth ལབ་ཀྱི་རེད་པ། Is it worth? Is it worth? Is it worthy of ལབ་ཀྱི་རེད་པས། Is it worthy ལབ་ཀྱི་རེད། སོ་བོད་སྐད་ལ་ཡང་སི་ནོ་ནིམ་སི་ཡོད་རེད། This book worth reading. དེབ་འདི་ཀློག་རིན་ཆོག་པ་ཡོད་རེད། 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 དེབ་འདི་ཀློག་འོས་པ་ཡོད་རེད། དེབ་འདི་ཀློག་འོས་པ་ཡོད་རེད། དེབ་འདི་ཀློག་རིན་ཆོག་པ་ཡོད་རེད། དེབ་འདི་ཀློག་རིན་ཆོག་པ་ཡོད་རེད། དེབ་འདི་ཀློག་འོས་པ་ཡོད་རེད། དེབ་འདི་ཀློག་འོས་པ་ཡོད་རེད། དེབ་འདི་ཀློག་རིན་ཆོག་པ་ཡོད་རེད། དེབ་འདི་ཀློག་རིན་ཆོག་པ་ཡོད་རེད། དེབ་འདི་ཀློག་འོས་པ་ཡོད་རེད། དེབ་འདི་ཀློག་འོས་པ་ཡོད་རེད། དེབ་འདི་ཀློག་རིན་ཆོག་པ་ཡོད་རེད། དེབ་འདི་ཀློག་རིན་ཆོག་པ་ཡོད་རེད། How are we doing with the time? ཆུ་ཚོད་15། སྐར་མ་5་འདུག་གས། སྐར་མ་5་འདུག། ཨོ་ཡ། I have no time. དུས་ཚོད་མེད། I have no regrets. འགྱོད་པ་མེད། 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 རེད། Okay, briefly, it depends on. It depends on the weather. གནམ་གཤིས་ཀྱི། གནམ་གཤིས་ཀྱི། Depends on. Depends on. གནམ་གཤིས་ཀྱི། གནམ་གཤིས་ལ། གནམ་གཤིས་ལ། Depends on གནམ་གཤིས་ལ། It depends. ར་ག་རག། ལ་ས་ལས། President's ཀྱི་ཡོད་རེད། རག་ལས་ཀྱི་ཡོད་རེད། རག་ལས་ཀྱི། President's it depends རག་ལས་ཀྱི་ཡོད་རེད། ལས་ཀྱི་ག་ན་ཙམ་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་བཏགས་ཀྱ་གི་གུ་ཀྱི། ཡོད་རེད། རག་ལས་ཀྱི་ཡོད་རེད། It depends on the weather. གནམ་གཤིས་ཀྱི་རག་གནམ་གཤིས་ལ་རག་ལས་ཀྱི་ཡོད་རེད། གནམ་གཤིས་ལ་རག་ལས་ཀྱི་ཡོད་རེད། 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 It depends on how you make it. How, the way you make it. བཟོ་སྟངས་རག་ལས་ཀྱི་ཡོད་རེད། བཟོ་སྟངས་བཟོ་སྟངས་ལ་རག་ལས་ཀྱི་ཡོད་རེད། བཟོ་སྟངས་ལ་རག་ལས་ཀྱི་ཡོད་རེད། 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 It depends on how one thinks. སེམས། བསམ་བློ་བཏང་། བསམ་བློ་བཏང་ལ་རག་ལས་ཀྱི་ཡོད་རེད། བསམ་བློ་བཏང་། How བཏང་། བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། It depends on how one thinks. བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། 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 I think it depends on how one thinks. བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག། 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 ད་ང་ཚོ་བསམ། བསམ་involuntary རེད། བསམ་བློ་བཏང་voluntary རེད། I thought about it བསམ་བློ་བཏང་པ་ཡིན། བསམ་བློ་བཏང་པ་ཡིན། དབྱིན་ཇི་སྐད་ལ་I considered about it. Consider ལབ་ཀྱི་རེད་པ། I will consider about it ཟེར་ན་I will think about it རེད་པ། Voluntary ཡིན་ན་བསམ་བློ་བཏང་རེད། བསམ་བློ་བཏང་སྟངས། སྟངས་འདི་the way, how to, the method. Didn't I tell you that it depends on how one thinks? བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་ལབ། ང་ལབ་མ་སོང་ངས། ངས་ལབ་མ་སོང་ངས། ངས་ལབ་མ་སོང་ངས། བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་ངས་ལབ་མ་སོང་ངས། བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་ངས་ལབ་མ་སོང་ངས། བསམ་བློ་བཏང་སྟངས་ལ་རག་ལས། བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་ངས་ལབ་མ་སོང་ངས། འོ་རེད། ད་ཅི་ཟ་ཁ་ཚོད། ཨོ་ཡ། ལགས་སོ། ལགས་སོ། ཨ་ནི། ཁྱེད་རང་ལོག་པ་ཁྱེད་རང་is there honorific for ཁྱེད་རང་or ཁྱེད་རང་རེད། ཁྱེད་རང་upload བྱས་ན་བྱེད་ཡ་རོགས་པ་དགོས་པས། འདི་ཁར་ས་ཡི་གེ་མགྲོན་ཁང་ལ་network ཡག་པོ་ཡོད་རེད། དེ་ལ་འགྲོ། ཅིག་ན་ང་རེ་གེ། འདི་ང་ཚོ་མན་ཇུ་ཤྲི་གི་འདི་མགྱོགས་པོ་ཞེ་དྲག་མི་འདུག། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་གོ།